སྐུ་ཁམས་བཟང་། དེ་རིང་ང་ཚོས་མདོ་དབུས་མཐོ་སྒང་གི་གདོད་མའི་མིའི་རིགས་ཀྱི་སོང་འཕེལ་ལོ་རྒྱུས་དང་འབྲེལ་བའི་གྲགས་ཆེ་ཤོས་གཤམ་དུ་བོད་སྐད་ཀྱི་རྒྱུས་ལོན་ཐུང་ཐུང་ཞིག་གཟིགས། གསར་འགྱུར་ཚན་པ་དང་པོ་དེ་ཡིན་ན། སྤྱི་ལོ་2023ལོར་རྒྱལ་ནང་གི་གནའ་རྫས་རྟོག་ཞིབ་གསར་འགྱུར་ཆེ་གྲས་10ཡི་ནང་དུ་ཚུད་ཡོད་པའི་མངའ་རིས་ས་ཁུལ་དགེ་རྒྱས་རྫོང་ཁོངས་ཀྱི་མེ་ལོང་སྟག་ཕུག་བྲག་ཕུག་ཅེས་པ་དེ་རེད། མེ་ལོང་སྟག་ཕུག་གི་བྲག་ཕུག་དེ་ནི་མངའ་རིས་ས་ཁུལ་དགེ་རྒྱས་རྫོང་ཁོངས་དུ་གནས་ཡོད་པ་དང་། ས་བབ་མཐོ་ཚད་སྨི་4600ཙམ་ཟིན་ཡོད་པའི་གདོད་མའི་དུས་ཀྱི་བྲག་ཕུག་གནའ་ཤུལ་གལ་ཆེན་ཞིག་རེད་ཅེས་བཀོད་འདུག། 2018ལོ་ནས་2020ལོའི་བར་བོད་རང་སྐྱོང་ལྗོངས་རིག་དངོས་སྲུང་སྐྱོབ་ཞིབ་འཇུག་ལས་ཁུངས་དང་། ཀྲུང་གོའི་སྤྱི་ཚོགས་ཚན་རིག་ཁང་གནའ་བོའི་སྒ་རུས་སྲོག་ཆགས་དང་གནའ་བོའི་མིའི་རིགས་ཞིབ་འཇུག་ལས་ཁུངས་གཉིས་མཉམ་འབྲེལ་ཐོག་བསྟུད་མར་སྔོག་འདོན་ཐེངས་གསུམ་བྱས་པ་རེད་ལ། 2021ལོར་སྔོག་འདོན་བྱེད་སྐབས་གནའ་བོའི་རིག་དངོས་རྙིང་པ་དེ་བས་མང་བ་ཐོན་པའི་ནང་དུ། རྡོ་ཆས་སྣ་ཚོགས་པ་དང་སྲོག་ཆགས་ཀྱི་རུས་པ་སྣ་ཚོགས་པ་རྙེད་ཡོད་པ། དེའི་ཐོག་ནས་མེ་ལོང་སྟག་ཕུག་གི་བྲག་ཕུག་དེ་ནི་ལོ་རྒྱུས་ཡུན་རིང་ལྡན་པ་གསལ་བཤད་བྱས་པ་མ་ཟད། འདི་ནས་ཡར་བརྩིས་པའི་ལོ་ངོ་ཁྲི་ཚོ་4ཡི་གོང་དུ་མདོ་དབུས་མཐོ་སྒང་གི་མི་རྒྱུད་གོང་མ་རྣམས་གནས་དེར་འཚོ་བ་རོལ་མྱོང་ཡོད་པའང་ར་སྤྲོད་གསལ་པོ་བྱས་འདུག། ཤེས་རྟོགས་བྱུང་བར་གཞིགས་ན། མེ་ལོང་སྟག་ཕུག་གི་བྲག་ཕུག་ནི་མདོ་དབུས་མཐོ་སྒང་གི་ས་མཐོའི་ནུབ་རྒྱུད་ནས་འཚོལ་རྙེད་ཐུབ་པའི་བྲག་ཕུག་གི་གནའ་ཤུལ་ཆེ་གྲས་ཡིན་པ་དང་། མེ་ལོང་སྟག་ཕུག་བྲག་ཕུག་སྔོག་འདོན་བྱས་པ་དེས་བོད་ཀྱི་གནའ་བོའི་བྲག་ཕུག་དང་གདོད་མའི་ལོ་རྒྱུས་ལ་གནའ་རྫས་རྟོག་ཞིབ་བྱེད་པའི་སྟོང་ཆ་ཁ་བསྐངས་ཡོད་པ། དེ་ནི་བོད་རང་སྐྱོང་ལྗོངས་གཅིག་པུ་ཙམ་མ་ཡིན་པར། མདོ་དབུས་མཐོ་སྒང་གི་སྤྱིའི་གནའ་རྫས་རྟོག་ཞིབ་བྱ་གཞག་གི་དོན་ཆེན་གལ་ཆེན་ཞིག་རེད་ཅེས་བཀོད་འདུག། ལོ་རྒྱུས་དང་འབྲེལ་བའི་གསར་འགྱུར་ཚན་པ་གཉིས་པ་ནི། བོད་ཀྱི་སྟོད་ལུང་བདེ་ཆེན་རྫོང་ཁོངས་ནས་ལོ་ངོ་ཁྲི་16,900ནས་ལོ་ངོ་ཁྲི་22,600སྟེ། ཆ་སྙོམས་ཀྱིས་ལོ་ངོ་ཁྲི་22ཅེས་བཀོད་འདུག། དེའི་བར་དུ་བྱུང་ཡོད་པའི་གནའ་བོའི་སྤྲ་མི་ཟེར་བ་ཞིག་གི་ལག་རྗེས་ལྔ་དང་རྐང་རྗེས་གཉིས་སོང་བྱུང་ཡོད་པ་དང་། དེའི་རྗེས་ཤུལ་དེ་ནི་ད་ལྟའི་བར་ཤེས་རྟོགས་བྱུང་བའི་བྲག་བརྐོས་རི་མོས་མཚོན་པའི་གནའ་བོའི་རི་མོའི་སྒྱུ་རྩལ་ཐོག་མ་དེ་ཆགས་ཡོད་སྐོར་བརྗོད་འདུག། ང་ཚོས་གནའ་རྫས་འདི་ཚོ་ལས་ཤེས་རྟོགས་བྱུང་བ་ནི། གནའ་བོའི་མདོ་དབུས་མཐོ་སྒང་གི་མི་རྒྱུད་དག་ཀྱང་ས་གནས་གཞན་དག་ནས་ཚུར་མཆེད་འཕེལ་བྱུང་བ་མ་ཡིན་པར། བོད་རང་གི་ས་གནས་དེ་འཛམ་གླིང་གི་མི་རིགས་གཞན་དག་དང་འདྲ་བར་ཡར་ཀླུང་གཙང་པོའི་འགྲམ་རྒྱུད་དང་གངས་ཏི་སེའི་གཡས་གཡོན་ནས་བྱུང་བ་ཡིན་པར་ར་སྤྲོད་གསལ་པོ་བྱས་ཡོད་པ་མ་ཟད། གནའ་རྫས་རྟོག་ཞིབ་ཀྱིས་བདེན་དཔང་བྱས་པའི་ལོ་རྒྱུས་འདིས་སྔོན་མའི་ཆོས་འབྱུང་ལོ་རྒྱུས་ཁག་དང་། དེ་མིན་ལོ་རྒྱུས་ཀྱི་བཤད་སྟངས་མང་པོར་གསར་བརྗེ་དང་ཁུངས་ཐུབ་ལོ་རྒྱུས་ཀྱི་བདེན་པ་ར་སྤྲོད་བྱས་ཡོད་པའང་ཤེས་དགོས།